མོ་སྒམ་པོ་ཕུ་ནས་རྟ་རྒྱུག་རེད་འདི་ཡ། རྟ་རྒྱུག་ཐ་ཚོང་ན་ཀུན་རྗེས་སུ་ཉེ་ཡ། ཡང་རྒྱུག་ཐ་རང་ན་ཡེ་ཏི་རི་ཁྲེ་ཡ། རྟ་རྒྱུག་ཚུགས་ཀུན་དང་མཐུན་པ་རེ་ཅི་ཡ། ལ་ཨ་ལ་ལ་མོ་ཨ་ལ་ལ་ལེན། ལ་ཐ་ལ་ལ་མོ་ཐ་ལ་ལེན་ཡ། ས་འདི་ཡི་ས་ངོ་མ་ཤེས་ན། བུ་སྒམ་པའི་བུ་ས་འདི་ར་རེད་ཡ། ང་འདི་ང་ངོ་མ་ཤེས་ན། བཙན་པོ་བུ་ཁྱི་རྒྱུད་པ་ཡིན་ཡ། ཤར་གཏོང་གི་སོ་གོ་རི་ཅན་ཡ། རྟ་མགྱོགས་པ་རླུང་གི་གཤོག་པ་སོ་ཅན་ཡ། སྦེལ་ཀོབ་ལ་བཞུགས་མཁན་གྱི་དེ་ནས་ནམ་རྒྱུན་ནས་ད་བོད་ཀྱི་སྐད་ཡིག་དང་རྩོམ་རིག་ཐོག་ལ་ད་ཕྱག་ལས་གནང་བསྡད་མཁན། ཨ་ནི་བོད་མི་རིགས་ཀྱི་སྐད་ཡིག་དང་རྩོམ་རིག་ལ་དུང་བ་ཡོད་མཁན། ཨ་ནི་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་དང་ད་མ་འོངས་པར་དྲ་ཐོག་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་རབ་བརྟན་རིག་གནས་ཁང་གི་ངོས་ནས་ཨ་ནི་ད་ང་ཚོ་གོ་བདེ་བའི་རྩོམ་ཡིག་འབྲི་ཐབས་ཟེར་གྱི་འདི་འདྲ་གི་ཨ་ནི་ད་ང་ཚོ་རང་མོས་ཀྱི་བགྲོ་གླེང་ཅིག་གོ་སྒྲིག་བྱས་པ་ཡིན། ཨ་ནི་ད་གཙོ་བོ་ཨ་ནི་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལམ་སྟོན་དང་དེ་འདྲ་ཅིག་གནང་གི་རེད། དེའི་མཇུག་ལ་ཨ་ནི་ང་ཚོ་འདི་ལ་གཏམ་བཤད་གནང་མཁན་ཁ་ཤས་གོ་སྒྲིག་བྱས་ཡོད། དེ་རྣམ་པས་གནང་གི་རེད། དེའི་མཇུག་ལ་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་གཙོ་གོ་བདེ་བའི་རྩོམ་ཡིག་ག་འདྲ་སེ་འབྲི་དགོས་འདུག་སོ་སོ་སྒེར་གྱི་ཉམས་མྱོང་གསུང་ཡ་ཡིན་ན་རེད། ཡང་དྲི་བ་དྲིས་ལན་གནང་བ་ཡིན་ན་དེ་འདྲ་སྐོར་དེ་གཅིག་ཙམ་པ་ལ་ང་ཚོ་གཙོ་བོ་རང་མོས་བགྲོ་གླེང་གི་རྣམ་པ་རང་གི་ཐོག་ནས་ནི་དུས་སུ་གནང་ཡ་ཡིན་ཟེར་ནས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཨ་ནི་རྒན་ལགས་གསུང་བཤད་ཅིག་གནང་རོགས། རབ་བརྟན་རིག་གནས་ཁང་གི་གོ་སྒྲིག་བྱས་པའི་ཚོགས་པའི་ནང་ལ་ཕེབས་པའི་ཚོགས་མི་རྣམ་པ་རེད། གོ་སྒྲིག་པ་རྣམ་པ་རེད། དེ་ནས་སྲིད་སྤྱི་ནོར་བུའི་ཡོངས་སུ་རྫོགས་པ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ཨ་ནི་སྔོན་ལ་ཡང་ཐུགས་རྗེ་ཆེ་ཞུ་ཞུ། འདི་འདྲའི་བོད་པའི་སྐད་ཡིག་རིག་གནས་ཀྱི་ཐོག་ལ་དོ་ཁུར་བཟོ། འགན་ཁུར་བཟོ། ཨ་ནི་ལས་ཀ་ལས་ཐུབ་མཁན་དང་དེ་རིང་ལ་ཡང་རྒྱབ་སྐྱོར་བཟོ་མཁན་འདི་འདྲ་ད་དུང་ཡོད་པ་དེ་ཞེ་དྲག་ཡག་པོ་རེད། ང་རང་ངོས་ནས་སེམས་ཤུགས་ཆེན་པོ་རེད། དེ་སྔོན་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་དེ་རིང་རབ་བརྟན་ལགས་གསུངས་པ་ནང་བཞིན་གྱི་ང་ཚོ་བོད་པའི་གི་སྐད་ཡིག་དང་འབྲེལ་བའི་རྩོམ་རིག་བྲིས་ཡ་ལ་གོ་བདེ་བའི་ཐོག་ལ་མར་ཕབ་ཡ་ལ་དགེ་མཚན་ག་ཚོད་ཡོད་མེད་དང་ཕན་ཐོགས་ག་ཚོད་ཡོད་མེད། ཨ་ནི་བར་སྟོང་ག་འདྲས་བྱས་ནས་བར་དགོས་མེད་ཐོག་ལ་ང་རང་བསམ་ཚུལ་ཏོག་ཙམ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་དེ་གཞུང་ལུགས་བཤད་དུས་སྐབས་ལ་ང་ཚོའི་དེ་སྔའི་དུས་རབས་བདུན་པའི་ནང་ལོགས་ལ་སློབ་དཔོན་གདན་འདྲེན་བྲིས་བཞག་ཡ་གི་མེ་ལོང་མའི་གི་བཤད་སྟངས་དང་འགོ་བཙུགས་སྟངས་མ་འདྲ་བའི་ཁྱད་པར་ཡོད། དུས་རབས་ཀྱི་རྩོམ་རིག་གི་གཞུང་ལུགས་བཤད་པ་དང་འགོ་དང་པོ་བཙུགས་འདི་ག་རེ་བཙུགས་རེད་ཟེར་ན། རྩོམ་རིག་དང་མི་ཡིན་ཟེར་བ་དེ། རྩོམ་རིག་དེ་གང་གི་ཆེད་དུ་རེད་ཟེར་ཡ་གི་དང་པོ་དེ་འགོ་བཙུགས་རེད། རྩོམ་རིག་དེ་མིའི་ཆེད་དུ་བྲིས་པ་རེད་ཟེར་ཡ་དེ་རེད། མི་དང་སྤྱི་ཚོགས། མི་དེ་སུ་དང་འབྲེལ་བ་ཡོད་རེད། སྤྱི་ཚོགས་དང་འབྲེལ་བ་ཡོད་རེད། ཁ་གྲག་ཐབས་མེད་པའི་སྤྱི་ཚོགས་དང་འབྲེལ་བ་ཡོད། དེ་འདྲ་ཡིན་ཙང་ནི་རྩོམ་རིག་དེ་མི་གི་ཆེད་དུ་བྲིས་པ་ཡིན་ན་མི་དེ་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཡིན་ཙང་ནི་དོན་གྱི་སྤྱི་ཚོགས་ཀྱི་ཆེད་དུ་ཆགས། སྤྱི་ཚོགས་དེ་ཕྱི་དུ་སུ་དང་འབྲེལ་བ་ཡོད་རེད་ཟེར་ན་ཁོར་ཡུག་དང་འབྲེལ་བ་ཡོད། དེ་འདྲ་ཡིན་ཙང་ནི་རྩོམ་རིག་དང་མི། མི་དང་སྤྱི་ཚོགས། སྤྱི་ཚོགས་དང་ཁོར་ཡུག་ཟེར་ཡ་དེ་རྩོམ་རིག་དང་འབྲེལ་བའི་གི་དགོས་ཆེད། རྩོམ་རིག་དང་འབྲེལ་བའི་ལས་འགན། རྩོམ་རིག་དང་ཁ་བྲལ་ཐབས་མེད་པའི་འབྲེལ་བ་བྲི་ས་དེ་དེ་རུ་འགྲོ་དགོས། དེ་ལ་བྲི་སྟངས་ག་འདྲ་ཞིག་བྲི་དགོས་རེད་ཟེར་ན། རྩོམ་རིག་ཟེར་མཁན་དེ་མི་གི་གོ་བ་ལེན་པའི་ཆེད། རྩོམ་རིག་ཟེར་མཁན་དེ་མི་གི་བསམ་བློ་ཁ་བསྒྱུར་ཡག་གི་ཆེད། རྩོམ་རིག་ཟེར་མཁན་དེ་མི་ཡར་གཏོང་ཡག་གི་ཆེད་དུ་བྲིས་པ་རེད། མི་ཡར་གཏོང་དགོས་ཡོད་ན་ག་འདྲ་ཞིག་བྲིས་པ། ཡར་གཏོང་ཡག་གི་ཐབས་ལམ་དེ་མི་གིས་གོ་དགོས། མི་གིས་གོ་ཡག་དེ་ག་རེའི་ཐོག་ནས་གོ་དགོས། རྩོམ་རིག་དང་སྒྱུ་རྩལ་གྱི་ཐོག་ནས་གོ་བ་དེ་འཇིག་རྟེན་གྱི་གོ་བ་ལས་གཏིང་ཟབ་པ་དང་ཁ་གསལ་བ་དང་ཨ་ནི་རྣམ་གྲངས་མང་བ་ཅིག་གོ་ཡག་ཡོད་རེད། དེའི་ཆེད་དུ་རྩོམ་རིག་དེ་མི་གིས་གོ་བ་ལེན་ཐུབ་ཡག་ཅིག་ནི་བྲི་དགོས་ཀྱི་རེད་ཟེར་ཡག་དེ་དུས་རབས་ཀྱི་རྩོམ་རིག་གི་གཞུང་ལུགས་ལྟ་སྟངས་ཤིག་མི་དེ་བྱས་པ་དེ་གི་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། རྩོམ་རིག་ཟེར་ཡ་དེ་རྩོམ་པ་པོ་རང་ཉིད་ཀྱི་ཆེད་དུ་མ་ཡིན་པ། རྩོམ་རིག་ཟེར་ཡ་དེ་ཨ་ནི་ཀློག་པ་པོའི་ཆེད་དུ་ཡིན་པ། ཀློག་པ་པོའི་ཆེད་དུ་ཡིན་པ་དེ་དང་པོ་དེ་ཀློག་པ་པོ་གི་རྩོམ་རིག་དེ་ལ་བརྟེན་ནས་ཡ་མཚན་ཤེས་ཐུབ་ཡ། ཨ་ནི་སྤྲོ་སྣང་འཕེལ་ཐུབ་ཡ། ཤུགས་སྣང་འཕེལ་ཐུབ་ཡ། མདོར་ན་བསམ་བློའི་ཁ་ཕྱོགས་ལ་འགུལ་སྐྱོད་གཏོང་ཐུབ་ཡ་ཅིག་དང་བསམ་བློའི་ཁ་ཕྱོགས་ལ་འགྱུར་བ་གཏོང་ཐུབ་ཡ་ཅིག་དགོས་པ་དེ་ངོས་འཛིན་བྱེད་དགོས། དེ་ནི་རྣམ་པ་ཚོ་གི་ནང་གི་སྤྱི་ཚོགས་ལ་ཕན་པའི་གི་རྩོམ་འབྲི་མཁན་ཡིན་ན་འདྲ། ཨ་ནི་སྤྱི་ཚོགས་ཀྱི་སྐྱེ་རྒྱལ་གྱི་རྩོམ་འབྲི་མཁན་ཡིན་ན་འདྲ། ཨ་ནི་སྤྱི་ཚོགས་ཟུར་ཟ་གི་རྩོམ་འབྲི་མཁན་ཡིན་ན་འདྲ། སྤྱི་ཚོགས་ལེགས་བཅོས་ཀྱི་རྩོམ་འབྲི་མཁན་ཡིན་ན་འདྲ། རྩོམ་འབྲི་མཁན་ག་འདྲས་ཡིན་ན་བསམ་བློ་དང་པོ་དེ་ངས་བྲིས་པ་དེ་མ་མཐའ་ལ་རྒྱ་ཆེ་མང་ཚོགས་ཀློག་ཤེས་པ་ཙམ་བྲི་དགོས་ཀྱི་རེད་བསམ་པ་དེ་གི་བསམ་བློ་དེ་རྨང་གཞི་བཞག་དགོས། ཀློག་ཤེས་པ་ཙམ་གྱིས་ཕན་གྱི་མ་རེད། ཀློག་ཤེས་པ་ཞིག་ད་སྙན་ངག་མི་ཤེས་མཁན་དེ་ཚོས་བྲིས་ནས་བྲི་ཐུབ་ཀྱི་རེད། ཨ་ནི་ཀློག་ཤེས་པ་གཅིག་པོ་གི་རྒྱབ་ལོགས་ལ་གོ་བ་ལེན་དུས་སྐབས་ལ་གོ་བ་ལེན་སྟངས་ཀྱི་རྣམ་པ་དེ་མ་འདྲ་བ་ཅིག་ཐུགས་རྗེ་ཆེ་གནང་། ངས་དེ་འདྲས་བྱས་ནས་ཚར་བཞག་ཡོད། ཁྱེད་ཚོ་ང་ལ་བཤད་ཅི་བྱུང་ལ་རྫུ་བ་ཅིག་མེད། དེ་འདྲས་བྱས་ནས་བཞག་ཅིག་རྒན་པ་དེ་སོ་སོ་གི་ཕ་མ་ནང་བཞིན་གྱི་དེ་འདྲའི་ཁོ་བྱམས་པོ་བྱས་ནས་ལ་ཅིག་བྱམས་སྐྱོང་བྱེད་མཁན་དེ་འདྲའི་རེད་དོ། ཐ་ན་སྔས་མ་ཁོ་རང་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་སློབ་གྲྭ་འགྲོ་ཅིག་དགོང་དག་རང་སྦྱོང་བྱེད་འགྲོ་བའི་སྐབས་ལ་ད་དགོང་དག་ཁོ་རང་སྦྱོང་བྱེད་ག་འགྲོ་ཡར་སླེབས་ལ་མ་དགོན་ཆགས་པའི་སྐབས་ལ་སྤུན་ཀྱག་རྒན་པ་དེ་གི་ལག་པ་ལ་ད་ལྟ་ང་ཚོ་གློག་ཞུ་ཟེར་བ་དེ་འདྲའི་འཁྱེར་བྱས་ཁོ་རང་གི་ཡང་ད་ལྟོ་དཔེ་དེ་ཚོ་ཆ་ཚང་འཁྱེར་རོགས་བྱས་བྱས་རིམ་པས་བྱས་ནས་ཁོ་མང་ཡར་ཅིག་ཨེ་འདྲས་བཟོ་དགོས་པ། ད་ནང་བཞིན་ད་མཐའ་མ་དེ་ལ་ག་རེ་ཡོད་ཟེར་ན་ཁོ་རང་ཕ་གིའི་སློབ་གྲྭ་ཐོན་ཚར་རེད། ཆེན་པོ་ཅིག་རེད། ད་དེ་ནས་སྲོལ་རྒྱུན་སྙན་ངག་དཔེར་ན་སྙན་ངག་མེ་ལོང་མ་ལྟ་བུ་ཟིག་ཡིན་པ་ཡིན་ན། སྙན་ངག་མེ་ལོང་མ་ད་དུས་རབས་13པའི་གནས་སྐབས་སུ་བོད་བསྒྱུར་བྱས་ནས་ད་ལྟ་བར་དུ་བོད་གངས་ཅན་ལྗོངས་ཀྱི་མཁས་པ་དེ་ཚོ་གིས་སྙན་ངག་མེ་ལོང་མ་ལ་འགྲེལ་བ་བརྩམས་ཀྱང་འགྲེལ་བ་བརྒྱ་ཕྲག་ཆགས་ཡོད། བྱས་དུས་ཙམ་པ་ད་དེ་ཚོ་གི་གཞུང་ལུགས་དེ་ཚོ་ང་ཚོ་བོད་གངས་ཅན་ལྗོངས་ལ་རྩ་བའི་ཆ་ནས་དཔེ་མི་སྲིད་པའི་ཨ་ནི་རིན་ཐང་ཆེན་པོ་ཆགས་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཆགས་ཀྱི་ཡོད་རེད། སྙན་ངག་མེ་ལོང་མ་ལ་ཐོས་བསམ་བྱས་ནས་ཀྱི་བོད་གངས་ཅན་ལྗོངས་ལ་མཁས་པ་ཚད་ལྡན་མང་པོ་བྱུང་ཚར། བྱས་ཙང་གི་དེ་ཚོ་དཀའ་གནད་ཚ་བོ་རེད། ཡིན་ན་ཡང་ང་ཚོ་སློབ་སྦྱོང་ག་འདྲས་ཅིག་ཡིན་ན་བརྒྱུད་རིམ་གཅིག་གི་སྒང་ནས་འགྲོ་དགོས་ཡོད་ཙམ་པ་ལ་དང་པོ་སོ་སོ་གི་ལོ་མང་པོ་ཅིག་ལ་དཀའ་ལས་བརྒྱབ་རང་མོས་སྒང་ནས་ག་རེ་ཅིག་ཡིན་པ་ཡིན་ན་བྲིས་རོགས། བྲིས་ནས་དེ་ནས་གཟུགས་ཅན་དང་དཔེ་ཅན་ལ་སོགས་པ་དེ་ཚོ་སྦྱང་བ་ཡིན་ན་ལས་སླ་བོ་སྒང་ནས་སྦྱང་ཐུབ་ཀྱི་རེད་མ་གཏོགས་ཕར་ཕྱོགས་ཀྱི་དཔེ་དེབ་དེ་ག་ཚོད་ཀྱི་རིན་ཐང་ཆེན་པོ་ཅིག་དང་ཡག་པོ་ཅིག་ཡིན་པ་ཡིན་ན་སོ་སོ་གི་ཤེས་རབ་ཀྱི་ཚད་གཞི་དེ་དམའ་བོ་ཅིག་མ་གཏོགས་མེད་པ་ཡིན་ན་དེ་རྩ་བ་ཉིད་ནས་སྦྱང་ཐུབ་ཀྱི་མ་རེད། ད་དཔེར་ན་ང་ཚོ་རྩ་བ་ཤེས་རབ་ལ་སོགས་དཔེ་ཡག་པོ་རེད། དེ་ཡིན་ན་བསྡུས་གྲྭ་དང་རིགས་ལམ་འགྲོ་སྟངས་ཅིག་མིན་ཟེར་རྩ་བ་ཤེས་རབ་དང་དབུ་མ་འཇུག་པ་ལ་སོགས་ཆ་ཚང་ལས་སླ་བོ་སྒང་ནས་ཧ་གོ་གི་འདུག་དེ་ཀོ་བསྟན་བཅོས་དེ་ག་ཚོད་ཀྱི་ཡག་པོ་ཡིན་པ་ཡིན་ན་སོ་སོ་གི་ཤེས་རབ་དང་འགྲོགས་ནས་འགྲོ་དགོས་ཙམ་པ་ལ་དེ་ཤེས་ཐུབ་ཀྱི་མ་རེད། དེ་འདྲ་བྱེད་ཙམ་པ་ལ་སྲོལ་རྒྱུན་སྙན་ངག་ལ་སོགས་དེ་འདྲ་སྦྱང་དགོས་ཀྱི་ཡོད་པ་ཡིན་ན་ཐབས་ལམ་གཅིག་གི་སྒང་དང་པོ་ང་ཚོ་རང་མོས་སྒང་ཟེར་དེ་རང་མོས་སྙན་ངག་གཅིག་པུ་ཟེར་གྱི་མེད། ད་སྤྱིར་བཏང་ང་ཚོ་ད་སྙན་ངག་དེ་ལ་རང་མོས་སྙན་ངག་སྲོལ་རྒྱུན་སྙན་ངག་ཟེར་འདྲ་མི་འདྲ་ཐ་སྙད་མང་པོ་བཏགས་ཡོད་ར། རང་མོས་ཟེར་ཙམ་པ་སོ་སོ་གི་བསམ་བློ་གི་ག་རེ་ཅིག་བྲི་སྙིང་བྲོ་ན། ཚིགས་བཅད་བྲི་སྙིང་བྲོ་ན་ཚིག་ལྷུག་བྲི་སྙིང་བྲོ་ན་ཨ་ནི་ག་འདྲ་ཅིག་གི་སྒང་ནས་བྲི་སྙིང་བྲོ་ན་རེད་བ། སོ་སོ་གི་སྤྱི་ཚོགས་ཀྱི་ཁ་གཏོང་འོང་འདུག་ཡང་སྤྱི་ཚོགས་ལ་ཅིག་ཞེད་སྣང་བྱས་ཕལ་ཆེར་ངས་འདི་བྲིས་བཞག་ན་འགྲིག་གི་མ་རེད་བསམ་འདུག་དེ་འདྲའི་གི་སྒང་ནས་བསམ་བློ་ཕར་བཀྱོག་བཞག་པ་དང་ཁུམས་བསྡད་པ་ཡིན་ན་དེ་ནང་ནས་འགྲོ་ཐུབ་ཀྱི་མ་རེད། དེ་འདྲ་བྱས་ཙམ་པ་སོ་སོ་གི་ཚོར་བའི་རང་ཉིད་ཀྱི་སྒང་ནས་ག་ཚོད་བྲི་ཐུབ་ན་ད་དཔེར་ན་རྩོམ་རིག་ཡར་རྒྱས་འགྲོ་ཡག་གི་ངའི་བསམ་ཚུལ་ལ་ཆ་རྐྱེན་ཆེ་ཤོས་དེ་ག་དེ་རེད། མི་ལ་སྐད་ཆ་དྲིས་དེ་མ་རེད། སོ་སོ་རང་ཉིད་ཀྱི་གདམ་གསེས་ཅིག་བཞག་ནས་སོ་སོ་རང་ཉིད་ཀྱི་མུ་མཐུད་ནས་བྲིས་པ་ཡིན་ན་དེ་གང་སྡེབ་སྦྱོར་རེད། བྱང་ཆ་རེད། ད་མངོན་བརྗོད་རེད། ཨ་ནི་དེ་དཔེ་མི་སྲིད་པའི་ཡར་རྒྱས་འགྲོ་གི་རེད། དེ་དང་མཉམ་དུ་མི་གཞན་པའི་དེབ་ཀློག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ། དཔེར་ན་རྩོམ་རིག་ང་ཚོ་གི་བོད་གངས་ཅན་ལྗོངས་ལ་སྙན་གྲགས་ཡོད་པའི་གི་རྩོམ་རིག་ཅིག་ཡོད་པ་ནི་དེ་འདྲ་བའི་རྩོམ་རིག་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཅིག་འདུག་རང་ཉིད་ཀྱིས་བྲིས་པའི་རྩོམ་དེ་ལ་ག་བ་ནས་ལྷག་འདུག་ག་བ་ནས་ཆད་འདུག་མི་ལ་བྲིས་པའི་ཡོང་གི་མ་རེད། སོ་སོ་གི་དབྱེ་ཞིབ་བྱས་ཏེ་གལ་ཆེན་པོ་རེད། ད་ག་རེ་ཟེར་ན་ང་རང་གི་ད་ཞིབ་འཇུག་འདྲ་བོ་ཟེར་དགོས་ན་དེ་མཐོང་སྣང་འདྲ་བོ་ཡིན་ན། རྩ་བའི་ག་རེ་ཟེར་ན་ཨ་ནུ་དཔེ་ཚོགས་ཟེར་ཨ་མདོ་ཕྱོགས་ནས་གི་དེ་འདྲ་ཅིག་ཡོད་རེད། ཨ་ནུ་དཔེ་ཚོགས་ཀྱི་ཨ་ནི་ག་རེ་ཟེར་ན་གཉའ་ཁྲི་བཙན་པོ་གི་ལོ་རྒྱུས་དང་ཨ་ནི་དགེ་འདུན་ཆོས་འཕེལ་དང་རྗེ་རིན་པོ་ཆེ་གི་ལོ་རྒྱུས་འགོ་བཟུང་སྟེ་ཨ་ནི་བཤེས་སྤྲིང་གི་དེབ་ལྔ་དྲུག་ཅིག་ཨ་ནི་བྲིས་ཡོད་རེད། དེ་ཨ་ནི་ང་རང་གི་ད་མཐོང་ཡ་དེ་སྔ་ཤོས་འདྲ་བོ་བྲིས་ཡིན། སྤྱིར་བཏང་དེ་རེད། དེ་ནས་དེའི་རྗེས་ལ་ལྷ་ས་གི་ནོར་གླིང་བཤེས་སྤྲིང་ཁང་གི་ཨ་ནི་བྱིས་པའི་གི་སྙན་དེབ་མང་པོ་ཅིག་ད་འཛམ་གླིང་གི་བཤེས་སྤྲིང་སྐད་གྲགས་ཆེན་པོ་མང་པོ་ཅིག་ད་ཚུར་བསྒྱུར་ནས་གི་འོ་དེ་བྱས་ཡོད་རེད། ད་སྒེར་གི་ངོས་ནས་གི་བཤེས་སྤྲིང་བྲིས་མཁན་ད་ལྟ་བར་དུ་ང་ཚོ་བོད་ནང་ནས་གི་ཨ་ནི་དེ་སྐད་གྲགས་ཆེ་ཤོས་ཟེར་དགོས་ན་བརྩམས་ཆོས་མང་ཤོས་དེ་སུ་རེད་ཟེར་ན་རིགས་ལྡན་རྒྱ་མཚོ་ཟེར་གྱི་ཡོད་རེད། རིགས་ལྡན་རྒྱ་མཚོ་གི་ཕལ་ཆེར་བརྩམས་ཆོས་20་ནང་ཟིག་ཡོད་རེད། འོ་དེ་ཚོ་དེ་ཨ་ནི་ང་ཚོ་ད་བོད་ནང་ནས་ད་ལྟ་བཤེས་སྤྲིང་གི་བྲིས་མཁན་དེ་ཨ་ནི་ག་རེ་ཟེར་ན་ཐོག་མ་འདྲ་བོ་ཁོ་ག་རེ་ཟེར་ན་ཐོག་མ་འདྲ་བོ་ཆགས་ཡོད་རེད། དེ་ནི་ད་རྩ་བའི་ང་ཚོ་བོད་ནང་ལ་བཤེས་སྤྲིང་གི་ག་རེ་ཟེར་ན་ཚད་གཞི་དེ་ཅིག་གཞི་ནས་འགོ་བཙུགས་རྒྱུ་རེད། ད་ལྟ་ལམ་ཁ་གསར་བ་དང་བཤེས་སྤྲིང་བྲི་སྟངས་དང་དེའི་སྐོར་ལ་གསལ་བོ་དེ་ཞེ་དྲག་ཡོད་མ་རེད། གཅིག་དེ་རེད། ད་ང་ཚོ་བཙན་བྱོལ་ནང་ལ་ཨ་ནི་བཤེས་སྤྲིང་གི་ག་རེ་ག་རེ་འདུག་ཟེར་ན་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་ག་རེ་ཟེར་ན་ད་གསར་བ་བྲིས་པ་དང་བསྒྱུར་བ་ལ་སོགས་པ་དེ་འདྲ་གི་200་ནང་ཞིག་ཡོད་རེད། དེ་ནི་སྒྲ་སྒྱུར་ཉམས་ཞིབ་ཁང་གི་ཨ་ནི་180་ནང་ཞིག་ཡོད་རེད། དེ་ནི་འཇམ་དབྱངས་ཤེས་རིག་ཞབས་ཞུ་ཁང་གི་ཨ་ནི་30་ཅིག་ཡོད་རེད། དེ་ནི་ནོར་གླིང་གི་ཉི་མ་མཚོ་ཁ་ཤས་ཅིག་བསྒྱུར་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་རེད། དེ་ནི་ད་ལྟ་བཤེས་སྤྲིང་བྲི་སྟངས་དེ་བསླབ་བྱ་ཟེར་མི་ཟེར་མི་འདུག་ག་རེ་ཟེར་ན་ཁ་ཐུག་གི་སྒྲུང་གི་ནང་ལ་འཛིན་ནས་གི་ཨ་ནི་ཕྲུ་གུ་གི་བློ་སྒོ་འབྱེད་ཡ་དེ་ཧང་སང་ཡ་རྒྱུ་འབྲས་ད་ང་དངོས་མེད་དུ་ཡིན་ན་མིན་ཡ་མི་ཆེན་པོ་དེ་ད་ནི་ཆོ་མེད་ཡ་ད་དེང་སང་མ་ལྟད་མོ་རིག་ཡོད་བ། དཔེར་ན་གཅིག་གི་རྩྭ་མི་ཤང་མི་འདྲ་བོ་ད་གཅིག་གི་གཅིག་འདི་ག་ཚོད་རེ་རེ་བྱས་ཡ་འདྲ་བོ་དང་རྒྱ་ད་མི་རེ་རེ་བྱས་ཡ་འདྲ་བོ་དང་ང་ཚོ་གཅིག་ནོར་ང་ཚོ་མི་ཆེན་པོ་བཏང་བ་ད་དེ་སྲོག་ཆགས་སུ་ངོས་འཛིན་མི་ཐུབ་པ་བོད་ཚོ་དེ་དགའ་བོ་བྱེད་དགོས། གཞན་དག་གཅིག་གི་ང་ཚོ་གི་རྟོག་བཟོ་བྱས་ན་ཆོག་གི་སྒྱུ་འཕྲུལ་གྱི་རྣམ་པ་བྱས་ན་ཆོག་གི་ད་བོད་ཀྱི་དེ་ཚོ་གི་ཧང་སང་ཡ་གཅིག་དཔེ་དེ་ཡ་མཚན་དགོས་ས་དེ་མོ་གི་བ་དེ་ག་ཟེར་ན་བློ་སྒོ་འབྱེད་ཡ་དང་སྤྲོ་སྣང་འཕེལ་ཐུབ་ཡ་དང་དེ་མོ་གི་དང་བོད་ཡིག་གི་དཀའ་ཁག་ག་རེ་ཡིན་པ་དེ་ཉམས་ཞིབ་བྱས་ནས་ཨ་ནི་ག་ཟེར་ན་དེ་ལ་ཨ་ནི་སོ་སོ་གི་རྩོམ་རིག་གི་ཆ་ཚད་ག་རེ་ཡིན་ན་དེ་གི་རྩལ་བཏོན་ནས་གི་དེ་གི་མཁས་པ་གི་ཉམས་ལྡན་ནས་བྲིས་པ་ཙམ་མ་ཡིན་པར་ཨ་ནི་བོད་གི་ཨ་ནི་ག་ཟེར་ན་བློ་རྩལ་ལ་དཔག་པའི་གི་ཁོ་ཨ་ནི་ག་ཟེར་ན། ད་ཁོ་གོ་བདེ་མི་བདེ་ཟེར་དེ་རྩོམ་པ་པོ་ཁོ་རང་གིས་ནི་ག་རེ་བྲིས་ཡོད་པ་དེ་ནི་ ཀློག་པ་པོ་གོ་བ་ཅིག་ལ་འཇོག་དགོས་ཀྱི་ཡོད་རེད་པས། ཡང་མིན་ན་ཀློག་པ་པོ་ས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 ོ་ལ་ཡ་ནི་མྱོང་ཚོར་རེ་རེ་རེ་གི་ཐོག་ནས་ནི་གོ་བ་ལས་སླ་བོ་ཅིག་རག་ཡ་གི་ཅིག་ལ་བཞག་དགོས་ཀྱི་རེད། ཨ་ནི་རྒན་གྱི་གཙོ་བོ་ཚང་མར་འཚམས་འདྲི། ཨ་ནི་རྒན་གྱི་དྲི་བ་གཙོ་བོ་དེ་ད་ལྟའི་གི་གནས་སྐབས་སུ་རེད་བ། ད་ལྟའི་གནས་སྐབས་སུ་བོད་མི་རིགས་ཀྱི་རྩོམ་པ་པོ་རྣམས་ཀྱི་འགན་ག་རེ་རེད་ཟེར་བ་གཅིག་ད་དེ་ལས་འཕྲོས་ནས་ཡང་མི་སྐྱ་བོ་གི་སྡེ་ཚན་གྱི་རྩོམ་པ་པོ་རྣམས་ཀྱི་འགན་ག་རེ་རེད། གྲྭ་བའི་སྡེ་ཚན་གྱི་རྩོམ་པ་པོ་རྣམས་ཀྱི་འགན་ག་རེ་རེད་ཟེར་དེ་རེད། དེ་ཡང་ག་རེ་ཟེར་ན། ད་རྩོམ་རིག་པ་ཚོ་སོགས་ཀྱི་བྱེད་དུས་སོང་བ་སྤྱི་ཡོངས་ཀྱི་རྩོམ་རིག་པ་གི་སོ་སོ་གང་ཟག་ངོས་ནས་ལྟ་གྲུབ་ཀྱི་ཐོག་ནས་རྩོམ་དུ་འགྲོ་དགོས་ཡོད་རེད། ཡང་གཅིག་དཔེར་ན་ཆོས་ཕྱོགས་ཡིན་ན་སྲིད་ཕྱོགས་ཡིན་ན་སོ་སོ་གི་འཚོ་བ་སྐོར་ཡིན་ན་ག་རེ་ཡིན་ན་དེ་འགྲོ་དགོས་རེད། ཡང་ཁོར་ཡུག་གི་གནས་སྟངས་སྤྱི་ཚོགས་ཀྱི་འགྱུར་བ་འགྲོ་སྟངས་ཀྱི་ཐོག་ནས་རྩོམ་འགྲོ་དགོས་རེད། དེ་ག་འདྲ་ཡིན་ན་ཁྱེད་རང་གིས་ཅིག་གསུང་རོགས་བྱོས། གོ་བདེ་བའི་རྩོམ་ཡིག་འབྲི་ཐབས་སྐོར་ལ་ད་ང་ཚོས་དགོང་མོ་བགྲོ་གླེང་ད་ག་རང་མཇུག་བསྡུས་པ་ཡིན། ཨ་ནི་ད་གལ་ཆེ་ཤོས་ང་ཚོ་ད་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་སྤྱིར་བཏང་ཝཱ་ར་ཎ་སི་ནས་ད་ས་ཆ་འདི་ལ་ད་ལྟ་བཀྲ་ཤིས་ལྷུན་པོ་ལ་སློབ་ཁྲིད་བྱེད་གར་ཕེབས་པ་རེད། ད་དེའི་ཞོར་ལ་ནི་ང་ཚོ་འདི་བ་ད་རིག་གནས་ཐོག་ལ་ལས་ཀ་བྱེད་མཁན་མང་པོ་ཅིག་རྒན་ཡར་མར་གདན་འདྲེན་ཞུ་གི་ཡོད་རེད། ཨ་ནི་རྒན་ལགས་སྐུ་ཚ་བོ་ཅིག་མང་པོ་ཡོད་རེད་ཏན་ཏན། ཡིན་ན་ཡང་ད་དེ་འདྲ་ཡོད་མེད་ལ་མ་ལྟོས་པའི་ནི་རྒན་སྐུ་ངལ་ཁྱད་བསད་ཀྱི་ཐོག་ནས་ཨ་ནི་དེ་རིང་འདི་བཀའ་སློབ་ལམ་སྟོན་གནང་གར་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རི་ལུང་ལ་མང་པོ་འགྲིམ་བཞིན་འགྲིམ་བཞིན་ཡོང་ཡེ། ཕ་མ་ལ་སྤུན་མཆེད་བློས་གཏོང་ལ་བྱས་ནས་ཡོང་ཡེ། ཉིན་མཚན་ལ་མེད་པ་དཀའ་ལས་ལ་བརྒྱབ་ནས་ཡོང་ཡེ། ལགས་སོ། ངའི་མིང་བློ་བཟང་དཀོན་མཆོག་ཡིན། ད་ལྟ་ང་སེ་ར་ཞིང་སློབ་ཁང་དུ་སློབ་གཉེར་པ་ཞིག་ལགས་སོ། ད་དེ་རིང་ང་ཚོ་རབ་བརྟན་རིག་གནས་ཁང་གོ་སྒྲིག་གནང་བའི་སྒོ་ནས་གོ་བདེ་བའི་རྩོམ་རིག་བྱེད་ཐབས་སྐོར་ལ་ཡང་དེ་རིང་རྒན་བེ་རི་འཇིགས་མེད་ཀྱིས་ཨ་ནི་གསུང་བཤད་དང་བགྲོ་གླེང་སོགས་ཀྱི་གདོང་ཐུག་ཅིག་གནང་ཡོད། དེའི་ཐོག་ལ་ཁྱེད་རང་མཉམ་ཞུགས་གནང་ཡོད་དུས་དེ་ནས་དམིགས་བསལ་གྱི་ཕན་ཐོགས་དང་དེའི་ཐོག་ནས་དགེ་མཚན་ག་རེ་གཟིགས་འདུག་ལགས་སོ། ད་ང་རང་གཙོ་བོ་ར་ཞིག་ད་ང་རང་རྩོམ་རིག་ལ་མོས་པ་ཡོད་ར་ཞིག་ལྷག་པར་དུ་ད་ཆུ་ལག་གི་རྩོམ་འབྲི་མཁན་ནང་བེ་རི་འཇིགས་མེད་ང་རང་ཅིག་ལྟད་མོ་ཞིག་ལ་ནང་བཞག་ཡོད་རེད་བ། དེ་འདྲ་ཞིག་ནས་ཡོང་པ་ཞིག་ད་དེ་ངའི་ཚོར་སྣང་གཙོ་བོ་དེ་ད་ལྟ་ང་ཚོ་ད་ལྟ་བོད་ཕྱི་ལོགས་ལ་དེའི་ཚ་ཚ་བོད་སྐད་ཡིག་དེ་ཉམས་ཆག་འགྲོ་བཞིན་པའི་སྐབས་སུ་དེ་འདྲའི་ཨ་ནི་མཁས་པ་དེ་འདྲ་ཨ་ནི་དེ་འདྲའི་རྩོམ་རིག་འབྲི་ཐབས་ཕྱོགས་ལ་ཨ་ནི་དེ་འདྲའི་ཚང་མ་འཛོམས་འཛོམས་བྱུང་བ་དེ་ང་རང་ཅིག་སེམས་པ་དགའ་བོ་བྱུང་བ་ཞིག་སློབ་སྤྱི་གཙོ་བོ་དང་ང་རང་ནམ་རྒྱུན་ད་ནི་བེ་རི་འཇིགས་མེད་གསུངས་པ་ནང་བཞིན་རྩོམ་འདི་ཅིག་གོ་བདེ་བོ་དང་ལྷག་པར་དུ་རྩོམ་འདི་རྩོམ་པ་པོ་རང་ཉིད་ཆེད་དུ་མ་ཡིན་པ་མི་གི་ཆེད་དུ་ཀློག་པ་པོ་ཆེད་དུ་ཀློག་པ་པོ་ཆེད་དུ་ཡིན་པ་ཅིག་ད་སློབ་སྤྱི་ཆེ་ཤོས་འདྲ་བོ་ཞིག་ག་ཞིག་རག་སོང་ཟེར། ད་གཉིས་པ་དེ་ད་འཛོམས་པའི་གི་མི་སྣ་འདྲ་བོ་ཞིག་ལ་ནི་གྲྭ་པ་ཡོད་པ། ཨ་ནི་མི་སྤྱི་ནང་ལོགས་ལ་ད་ལྟ་དགེ་རྒན་དེ་རིགས་ཕེབས་འདུག་བ། ལྷག་པར་དུ་ནི་ད་ལྟ་སྤུ་གུ་ཆུང་ཆུང་དེ་རིགས་རྩོམ་རིག་ལ་དོ་སྣང་བྱེད་ཀྱི་དེ་རིགས་སླེབས་འདུག་བ། ད་དེ་ཚོ་གི་ཐོག་ལ་ཡང་ང་ཚོ་ཕྲུ་གུ་སྐད་ཡིག་དེ་ཞིག་ཡར་རྒྱས་འགྲོ་ཡག་གི་ཅིག་སྣང་ཚུལ་འདྲ་བོ་ཞིག་ང་རང་མཐོང་སོང་། དེ་ཕྱིར་ང་རང་ཡང་སེམས་མ་འདྲ་བ་ཞིག་ཐོག་ལ་དགའ་བོ་བྱུང་སོང་། དེ་ཕྱིར། ལགས་སོ། ཐུགས་རྗེ་གནང་། ཨ་ཡ་ཐུགས་རྗེ་ཆེ། ཨ་ནི་ད་དེ་རིང་ང་ད་ལྟ་རབ་བརྟན་རིག་གནས་ཁང་གི་ཨ་ནི་གོ་བདེ་བའི་བོད་ཡིག་འབྲི་ཐབས་ཀྱི་སྐོར་ལ་ཨ་ནི་ད་ཁྱེད་རང་འདིར་ཕེབས་འདུག་ཨ་ནི་ཕེབས་ནས་ཁྱེད་རང་ལ་ད་མྱོང་ཚོར་འདྲ་བོ་དང་ཚོར་བ་འདྲ་བོ་དང་ཨ་ནི་ག་འདྲ་རུ་བྱུང་སོང་། ཨ་ནི་ང་འདི་ལ་སླེབས་ཡོང་དུས་ད་སོ་སོ་སླེབས་སོ་ལབ་ནས་ཡོད་ད་འདོད་པ་རོ་ཁེངས་ས་ལ། ཨ་ནི་ད་ལྟ་རབ་བརྟན་རིག་གནས་ཁང་གི་ཨ་ནི་ད་ལྟ་ང་ཚོ་གོ་བདེ་བའི་རྩོམ་ཡིག་གི་སྐོར་ལ་ཨ་ནི་དེ། ཁོང་གིས་ད་བཀའ་སློབ་དཔེ་མི་སྲིད་འགྲེལ་བཤད་ཡག་པོ་རྒྱག་སོང་། ཨ་ནི་འོ་འདི་ལ་ད་ང་རང་སློབ་གྲྭ་ཆུང་སློབ་གྲྭ་གི་ཕྲུ་གུ་ཅིག་ཡིན་པའི་ཆ་ནས་ད་ང་རང་ད་ལྟ་ང་བུ་མོ་རོ་ཡིན་པ་ཡིན་ན་ད་ལྟ་རྩོམ་ཡིག་གི་ར་རྩོམ་ཡིག་གི་དེབ་ཅིག་ད་པར་སྐྲུན་བྱས་ཀྱི་ཆ་ཤས་ཡིན་ད་ར། ཨ་ནི་ཁོང་གིས་འདི་བཀའ་སློབ་གསུང་བ་ད་ང་ལ་ད་མོ་ཊི་ཝེ་ཤན་འདི་སླེབས་འདུག་ད་ར། ད་རྩོམ་ཡིག་ད་ང་རང་གི་ངོས་ནས་ཨ་ནི་ད་ལྟ་འདི་བཀའ་སློབ་འདི་འགྲེལ་བཤད་རྒྱག་ཡིན་དུས། རྩོམ་ཡིག་དེ་ང་རང་པར་སྐྲུན་བྱས་རྩོམ་ཡིག་དེ་དཔེ་དེབ་དེ་ནི་ཡག་པོ་ཡོང་བའི་ཨ་ནི་ང་རང་རེ་བ་ཡོད་ད་ར། ཨ་ནི་ད་རིང་འདིར་སླེབས་ནས་ཨ་ནི་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཨ་ནི་ཡང་དཔེ་མི་སྲིད་ཡག་པོ་ཤེས་སོང་། ཐུགས་རྗེ་གནང་། ཨོ་ལགས་སོ། རྒན་རབ་བརྟན་ལགས། ད་དེ་རིང་གི་བགྲོ་གླེང་འདི་གོ་སྒྲིག་གནང་དགོས་ཡག་གི་གལ་གནད་དེ་དགོས་པ་དམིགས་ཡུལ་འདི་གི་ངོ་སྤྲོད་བྱ་རོགས། ལགས་སོ། ཨ་ནི་ད་རབ་བརྟན་རིག་གནས་ཁང་གི་ངོས་ནས་དེ་རིང་འདི་ལ་གོ་བདེ་བའི་རྩོམ་ཡིག་འབྲི་ཐབས་ཟེར་དེ་འདྲ་ཅིག་ཐོག་ལ་ང་ཚོ་གི་ཨ་ནི་ད་དགོང་མོ་གི་བགྲོ་གླེང་ཅིག་གོ་སྒྲིག་བྱས་པ་རེད། དེ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཆགས་དགོས་ཟེར་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ང་ཚོ་ཕྱོགས་གཅིག་ནས་ཡུལ་དུས་ཀྱི་གནས་བབ་ཀྱི་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། གཉིས་ནས་ཡིན་པ་ཡིན་ན་ད་སྐད་ཡིག་གི་གནས་བབ་དེ་ཏོག་ཙམ་མར་ཚད་དམའ་བོའི་ཐོག་ལ་འགྲོ་རྒྱག་གི་ཡོད་པ་ཡིན་ཙང་། ཨ་ནི་ད་གནའ་བོའི་བོད་ཀྱི་རྩོམ་རིག་དང་ཕར་བཞག་ནས་དེ་རིང་ཁ་སང་ད་ང་ཚོ་བོད་ཀྱི་རྩོམ་པ་པོ་ཚོ་བྲིས་བསྡད་ཀྱི་རྩོམ་ཡིག་དེ་ཚོ་ཡིན་པ་ཡིན་ན་ཡང་། ད་གོ་ཁག་པོ་འདུག་མཁྲེགས་པོ་འདུག་ཟེར་དེ་འདྲའི་གནས་སྟངས་ཅིག་སླེབས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ་ག་འདྲ་ཅིག་འགྲོ་གི་འདུག་སྤྱི་ཚོགས་ཁ་ཕྱོགས་ག་འདྲ་ཅིག་ཆགས་འདུག་དེའི་རྗེས་ལ་བཞག་པའི་ཐོག་ནས། ཨ་ནི་ད་ང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་དང་རྩོམ་རིག་ག་རེ་ཡིན་པ་ཡིན་ན་ཁོ་རྒྱུན་འཛིན་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་མི་ཚང་མས་ཀྱི་གོ་ཐུབ་ཡག་གི་རྩོམ་ག་འདྲ་ཞིག་འབྲི་དགོས་རེད། ཨ་ནི་ཁོ་ག་འདྲ་ཞིག་འབྲི་དགོས་རེད། ད་དེའི་ཐོག་ལ་གཙོ་བོ་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་བྱས། ད་ག་ནང་བཞིན་ད་འདི་ས་གནས་ནས་བྱོན་མཁན་གྱི་ཨ་ནི་ནམ་རྒྱུན་རྩོམ་རིག་དང་སྐད་ཡིག་དང་དེ་འདྲའི་ཐོག་ལ་དོ་སྣང་གནང་བསྡད་མཁན། ཨ་ནི་རྩོམ་འབྲི་གནང་མཁན། ཨ་ནི་ཁོང་རྣམ་པ་ད་ཆེད་དུ་གདན་འདྲེན་ཞུས་ཐོག་ནས་ཨ་ནི་ང་ཚོ་འདི་འདྲ་ཅིག་གོ་སྒྲིག་བྱེད་དགོས་ཡག་རྒྱུ་མཚན་དེ་དེ་འདྲ་ཆགས་ཤག་ལགས་སོ། སྒམ་པོ་ཕུ་ནས་རྟ་རྒྱུག་རེ་འདི་ཡ། རྟ་རྒྱུག་ད་ཐོང་ན་ཀུན་རྗེས་སུ་ཉེ་ཡ། ཡང་རྒྱུག་ད་རང་ན་ཡ་དེ་རེ་ཆེ་ཡ། རྟ་རྒྱུག་ཚུགས་ཀུན་དང་མཐུན་པ།